དང་ཐོག་དེ་ལ་འདི་ཕྱི་གཉིས་ཀྱི་སྐྱབས་གནས་མཚུངས་ཟླ་མ་མཆིས་པ། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་སྒོ་ནས། བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་བོད་མི་རྩམ་ཟན་པ་ཡོངས་ལ་འཚམས་འདྲི་དང་སྦྲགས་སྐུ་ཁམས་བཟང་ཞེས་ཞུ་རྒྱུ་ཡིན། ད་རིང་གི་ཐ་སྙད་ལེ་ཚན་དེ་འགོ་འཛུགས་མ་ཞུས་གོང་ལ། བདུན་ཕྲག་སྔོན་མའི་གི་ནང་ངོ་སྤྲོད་ཞུས་པའི་ཐ་སྙད་དེ་དག་རགས་ཙམ་བསྐྱར་བཤད་ཞུས་པ་ཡིན་ན། Maternity leave། སྐྱེས་མའི་ཐོབ་གསེང་། Paternity leave། སྐྱེས་རྗེས་ཐོབ་གསེང་། House arrest། བཟང་བཙོན། Altitude sickness། ལ་དུག Fatty liver། མཆིན་ཚིལ་རྒྱས་ནད། Driving license། ཁ་ལོ་བའི་ཆོག་ཐམ། Hepatitis། མཆིན་ནད་དུག་ཐབས། ད་རིང་སྐབས་སུ་བབས་པའི་གི་ཐ་སྙད་ངོ་སྤྲོད་ཞུ་རྒྱུའི་ནང་གི་དང་པོ་དེ་ག་རེ་ཆགས་ཡོད་ཟེར་ན། Booster shot། ནུས་སྤར་སྔོན་ཁབ། འདི་གི་འགྲེལ་བཤད་ཅིག་ཞུས་པ་ཡིན་ན། ལུས་ཟུངས་མ་ལག་གོང་འཕེལ་གཏོང་བའི་ཆེད་དུ་དུས་མཚམས་སོ་སོའི་ནང་ལ་འགོག་ཁབ་སྣོན་མའམ་ཐོལ་པ་རྒྱག་ཚུལ་ཅིག་ལ་བྱེད་དགོས་རེད་ཞེས་ཡིན། ཐ་སྙད་གཉིས་པ་དེ་Documentary film། དངོས་བྱུང་གློག་བརྙན། དེ་གི་འགྲེལ་བཤད་ཞུས་པ་ཡིན་ན། དངོས་ཡོད་གནས་ཚུལ་ལ་གཞི་བཅོལ་ཏེ་བཟོས་པའི་གི་གློག་བརྙན་ཞིག་ཐ་སྙད་གསུམ་པ་དེ་Bus station། སྤྱི་འཁོར་བབས་ཚུགས། སྤྱི་སྤྱོད་རླངས་འཁོར་འབྱོར་ས་དང་ཐོན་སའི་གི་གནས་ཤིག་ཚིག་བཞི་པ་དེ་Broccoli། མེ་ཏོག་ལྗང་ཚལ། ད་ལྟ་ང་ཚོ་ཐ་སྙད་མང་པོ་ཅིག་ཁ་དོག་གི་སྒོ་ནས། དབྱིབས་ཀྱི་སྒོ་ནས། བྱེད་ལས་ཀྱི་སྒོ་ནས། ངོ་བོའི་སྒོ་ནས་བཏགས་ཚུལ་མི་འདྲ་བ་མང་པོ་ཞིག་འདུག་ད་ལྟ་འདི་ཁ་དོག་གི་སྒོ་ནས་བཏགས་པ་ཞིག་ཆགས་ཡོད་རེད་ཞུ་ཡ་ཡིན། མེ་ཏོག་ལྗང་ཚལ་གྱི་འགྲེལ་བཤད་དེ་ཞུས་པ་ཡིན་ན། སྐྱེ་ཚུལ་དེ་མེ་ཏོག་པད་ཚལ་དང་འདྲ་ཞིང་། སྡོང་རྐང་དང་ལོ་མའི་མདོག་རྣམས་ལྗང་ཁུ་ཡིན་པའི་ཚལ་ཞིག Affidavit ལབ་ཡ་དེ་ཐ་སྙད་འདི་ཁྲིམས་དང་འབྲེལ་བའི་ཐ་སྙད་ཆགས་བསྡད་ཡོད་རེད། Affidavit ལ་སྦ་ཡིག་འདི་གི་འགྲེལ་བཤད་ཞུས་པ་ཡིན་ན། ཡིག་ཐོག་བཀོད་པའི་གནད་དོན་གང་ཞིག་དངོས་བདེན་ཡིན་པའི་ཁས་ལེན་དམ་བཅའ་ཞིག་ཐ་སྙད་དྲུག་པ་དེ་རྐང་རྩེད་སྤོ་ལོ་དང་འབྲེལ་བ་ཡོད་རྒྱུ་ཆགས་བསྡད་ཡོད་རེད། Free kick། རང་མོས་རྡོག་རྡེག་དེ་འགྲེལ་བཤད་ཞུས་པ་ཡིན་ན། རྩེད་འགྲན་པ་རུ་ཁག་གཞན་གཅིག་གིས་སྒྲིག་གཞི་འགལ་བའི་རྐྱེན་གྱིས་རུ་ཁག་ཅིག་ཤོས་དེ་ལ་རུ་ཁག་གཞན་གྱི་རྩེད་འགྲན་པའི་བཀག་འགོག་མེད་པར་སྤོ་ལོ་ལ་རྡུང་རྡེག་ཞུ་ཆོག་པ་ཞིག་ད་ད་རིང་གི་ངོ་སྤྲོད་ཞུ་ཡའི་མཐའ་མ་འདི། ཚིག་འདི་lift ལབ་ནས་ཆགས་བསྡད་རེད། Lift ལབ་ཡ་འདི་ལ་ང་ཚོའི་གི་མགྱོགས་འབེབས་ལབ་ནས་ཞུ་ཡ་རེད། མགྱོགས་འབེབས། འདི་ཡི་བྱེད་ལས་སྒོ་ནས་ཡར་བཏགས་རྒྱུ་ཅིག་ད་འདི་ག་འདྲས་རེད་ཟེར་ན། མིའམ་དངོས་ཟོག་གང་ཞིག་ཁང་པའི་ཐོག་ཚད་གཅིག་ནས་གཞན་དུ་ཡར་མགྱོགས་མར་འབེབས་པའི་ཁང་སྒྲོམ་གྱི་འདྲ་བའི་ཡོ་བྱད་ཅིག་ལ་ཟེར་དགོས་རེད་ཞུ་ཡ་ཡིན། འདི་འདྲ་བོ་ཐ་སྙད་ཡིན་པ་ཡིན་ན་བྱེད་ལས་སྒོ་ནས་བཏགས་རྒྱུ་ཆགས་བསྡད་ཡོད་རེད། ཨ་ནི་མཐའ་དོན། རྣམ་པ་ཚོ་ཚང་མའི་ངོས་ནས་བདུན་རེའི་ངོ་སྤྲོད་ཞུས་པའི་གི་ཐ་སྙད་རྣམས་ལ་ཐུགས་སྣང་ཆེ་བཞེས་སྒོ་ནས། ཉིན་རེའི་འཚོ་བའི་བྱ་གཞག་ནང་ལ་བོད་ཀྱི་སྐད་ཡིག་ཐོག་ལ་བསྲེ་སླད་མ་ཞུགས་པར་ཐ་སྙད་དེ་དག་བཀོལ་སྤྱོད་གང་ཐུབ་གནང་སྐྱོང་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན། ཐུགས་རྗེ་གནང་།